གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གསུམ་པ། དགོན་པ་དང་བྲལ་བའི་རྗེས་ཕྱུགས་ནད་བཅོས་ཐབས་གསར་གཏོད་མཛད་པ། ཉིན་དེར་གནམ་གཤིས་ཤིན་ཏུ་བཟང་ཡང་། མཛོད་དགེ་ཉི་མ་སེམས་ཁོང་ཡོངས་རྫོགས་སྐྱོ་སྣང་གིས་ཁེངས་ཤིང་། མི་འདོད་བཞིན་དགོན་པ་ནས་ཁ་བྲལ་ཏེ་གྲོང་ནང་ལ་འགྲོ་བཞིན་ཡོད་པ་རེད། ཁོང་ཚོ་ཕྱིར་རང་གི་དགོན་པའི་ནང་ནམ་ཞིག་ལ་ཡོང་ཐུབ་མིན་དང་། མ་འོངས་པར་དགོན་པའི་གནས་སྟངས་གང་འདྲ་ཞིག་ལ་ཆགས་རྒྱུ་ཡིན་པ་སུ་གཅིག་གིས་ཀྱང་ཤེས་ཀྱི་མེད་པ་རེད། མཛོད་དགེ་ཉི་མས་དགོན་པའི་གླིང་འདབས་ནས་ཕྱིར་དགོན་པ་ལ་ཁ་ཕྱོགས་ཏེ་ཕྱག་གསུམ་འཚལ་ནས། ད་ཐེངས་གྲོང་ཡུལ་དུ་མི་འགྲོ་ཐབས་མེད་བྱུང་ཡང་། མི་འགྱངས་པར་སླར་དགོན་པར་ཡོང་སྟེ་ཆོས་ཀྱི་བྱ་བ་ལ་འཇུག་པའི་སྐལ་བ་མངོན་འགྱུར་ཡོང་བ་ཤོག་ཅེས་སྨོན་ལམ་ཞིག་བརྒྱབ་ནས་ཕྱིན་པ་རེད། དེ་དུས་མཛོད་དགེ་ཉི་མ་དགུང་ལོ་30་ཡས་མས་ཤིག་ཡིན་ལ། དམངས་གཙོ་བཅོས་བསྒྱུར་ཟེར་བའི་རྒྱ་ནག་གི་ཆབ་སྲིད་ཀྱི་ལས་འགུལ་དེ་ཐེངས་དང་པོ་སྟག་ཚང་ལྷ་མོ་ཀིརྟི་དགོན་པར་སླེབས་པའི་སྐབས་ཡིན། དེ་དུས་གྲྭ་པ་རྒན་གཞོན་ཡོངས་རྫོགས་དགོན་པ་ནས་གྲོང་པའི་ནང་ཕྱིར་འབུད་གཏོང་བཞིན་ཡོད་སྟབས། ཉི་མ་སོགས་དགོན་པའི་ནང་གྲྭ་གཞོན་བརྒྱ་ཕྲག་མང་པོ་ཡང་དམངས་གཙོ་བཅོས་བསྒྱུར་ཟེར་བའི་སྲིད་ཇུས་ཀྱི་འོག་ནས་མི་འདོད་བཞིན་དགོན་པ་དང་ཁ་བྲལ་ནས་གྲོང་ལ་འགྲོ་དགོས་བྱུང་བ་རེད། མཛོད་དགེ་ཉི་མ་ཕ་ཡུལ་གྱི་གྲོང་ནང་དུ་འབྱོར་བའི་རྗེས། གོང་རིམ་གྱི་འགོ་ཁྲིད་ལྟར་རྩྭ་འཐུ་བ་དང་ཞིང་ལས་བྱེད་པ་སོགས་མང་ཚོགས་སྤྱི་མཚུངས་ལྟར་སྐབས་བབ་ཀྱི་ལས་དོན་ཆེ་ཆུང་ཀུན་ལ་ཧུར་བརྩོན་བྱེད་བཞིན་ཡོད་པ་རེད། སྐབས་དེ་འདྲ་ཞིག་ལ། འབྲོག་པའི་ཕྱུགས་ཟོག་ནང་དུ་ནད་རིགས་སྣ་ཚོགས་ཤིག་མཆེད་དེ་ཕྱུགས་ཟོག་ལ་ཤི་སྐྱོན་ཚབས་ཆེན་བྱུང་ཡང་། ཕྱི་ལུགས་ཀྱི་སྨན་པ་དང་བཅོས་ཐབས་ཀྱི་ཕན་ཐོགས་གང་ཡང་མ་བྱུང་བས། ས་གནས་གཞུང་དང་མང་ཚོགས་གཉིས་ཀར་སྨན་པ་ཚད་ལྡན་ཞིག་མ་རག་པར། ཅི་བྱེད་འདི་བྱེད་མེད་པའི་དཀའ་ངལ་ཆེན་པོ་ཞིག་བྱུང་བ་རེད། གཞུང་དང་མང་ཚོགས་གཉིས་ཀ་འུ་ཐུག་ཐབས་ཟད་ཀྱི་གནས་སུ་གྱར་བ་ན། ས་གནས་དཔོན་པོ་ཞིག་གིས། ང་ཚོས་བོད་རང་གི་ས་བབ་དང་གནམ་གཤིས་ལ་ཆ་རྒྱུས་ཡོད་པའི་སྨན་པ་ཞིག་རྩད་གཅོད་བྱེད་དགོས་ཀྱི་འདུག་ཉི་མ་ཟེར་བ་འདི་དེ་སྔ་དགོན་པའི་ནང་འདུག་མྱོང་མཁན་ཞིག་ཡིན་ཡང་། ཁོ་བོད་ཀྱི་ས་བབ་ལ་ཆ་རྒྱུས་ཆེ་བ་མ་ཟད། བོད་ཀྱི་སྨན་གཞུང་ལ་སློབ་སྦྱོང་བྱས་མྱོང་མཁན་ཞིག་ཡིན་འདུག་པས། འདིའི་ཐད་ང་ཚོས་བསམ་བློ་བཏང་ན་གང་འདྲ་འདུག་ཅེས་ཉི་མ་ཡུལ་ཚོའི་ཕྱུགས་ཟོག་གི་སྨན་པར་འཇོག་རྒྱུའི་སྐོར་གྲོས་གཞི་བསླངས་པ་རེད། དུས་ཡུན་རིང་པོ་མ་སོང་བའི་ཉིན་ཞིག་ས་གནས་སྲིད་གཞུང་གིས་བློ་བཟང་ཉི་མ་ལ་ཁོང་ཉིད་ཕྱུགས་ཟོག་སྨན་པར་བསྐོ་བཞག་བྱས་པའི་བརྡ་ཁྱབ་ཅིག་འབྱོར་ཡང་། ནང་མི་རྣམས་ཀྱིས་སྲིད་གཞུང་གི་གཡོ་ཐབས་ཀྱིས་འཛིན་བཟུང་བྱ་རྒྱུ་མིན་ནམ་སྙམ་པའི་དངངས་སྐྲག་གིས། ཉི་མ་གཏན་ནས་གཏོང་འདོད་བྱེད་ཀྱི་མེད། བློ་བཟང་ཉི་མས་ནང་མི་ཚོར། ངས་སྲིད་གཞུང་གིས་འཛིན་བཟུང་བྱ་དགོས་པའི་བྱ་བ་ངན་པ་གང་ཡང་བྱེད་མ་མྱོང་། ཁྱེད་ཚོས་དངངས་སྐྲག་བྱ་དགོས་དོན་མེད། ངས་སྨན་པ་ཞིག་བྱ་ཐུབ་པ་ཡིན་ན་སེམས་ཅན་མང་པོ་ལ་ཕན་ཐོགས་བྱེད་ཐུབ་པ་མ་ཟད། སྨན་གྱི་སློབ་སྦྱོང་ཡར་རྒྱས་གཏོང་རྒྱུའི་གོ་སྐབས་ཤིག་ཀྱང་རེད། ང་ཁོང་ཚོའི་བཀོད་མངགས་ལྟར་ཞག་སྡོམ་ལ་སྨན་པ་བྱེད་པར་འགྲོ་རྒྱུ་ཡིན། ཞེས་གསུངས་ཏེ་ཕ་ཡུལ་ནས་དངོས་སུ་ཞག་སྡོམ་ལ་ཕྱིན་པ་རེད། ཞག་སྡོམ་དུ་འབྱོར་བ་ན། ས་གནས་གཞུང་གི་འགོ་གཙོས། བར་ལམ། ང་ཚོའི་ས་ཁུལ་གྱི་འབྲོག་སྡེ་ཁག་གི་ནང་ཕྱུགས་ནད་རིགས་མ་འདྲ་བ་སྣ་ཚོགས་ཤིག་ཁྱབ་གདལ་ཕྱིན་ཏེ། མང་ཚོགས་དང་སྲིད་གཞུང་གཉིས་ཀར་དཔལ་འབྱོར་གྱི་གྱོང་གུད་ཆེན་པོ་ཕོག་ཡོད། གནས་སྐབས་ཁྱེད་རང་ཚོད་ལྟའི་སྨན་པར་འཇོག་རྒྱུ་ང་ཚོར་གྲོས་མཐུན་བྱུང་། ཕྱིས་ཀྱི་གནས་སྟངས་ཁྱེད་ཀྱི་ལས་ཀའི་གྲུབ་འབྲས་ཀྱི་ཐོག་ནས་ཐག་གཅོད་བྱ་རྒྱུ་ཡིན། ཟེར་ནས་ལས་འགན་ངོ་སྤྲོད་བྱས་པ་དང་མཉམ་དུ་ལས་རོགས་སྨན་ཕྲུག་འགའ་ཞིག་ཡོད་པ་དེ་དག་ཀྱང་ངོ་སྤྲོད་བྱས་པ་རེད། བློ་བཟང་ཉི་མས། ཁྱེད་ཚོའི་བརྡ་ཁྱབ་འབྱོར་བའི་སྐབས་ངས་བསམ་བློ་བཏང་བ་ཡིན། ང་སྟག་ཚང་ལྷ་མོར་ཡོད་པའི་སྐབས་སྨན་གཞུང་ལ་སློབ་སྦྱོང་ཕྲན་བུ་བྱས་མྱོང་ལ། ཆུང་དུས་ལྷ་སར་འགྲོ་བའི་སྐབས་སུ་ཡང་སྨན་ལ་སྦྱངས་པ་ཕྲན་བུ་བྱས་མྱོང་། འོན་ཀྱང་། ད་བར་དངོས་སུ་སྨན་པ་བྱེད་མྱོང་མེད་སྟབས། ལག་ལེན་གྱི་ཉམས་མྱོང་ཆེན་པོ་མེད། ཡིན་ན་ཡང་ངས་ནུས་པ་ཅི་ཡོད་ཀྱིས་འབད་བརྩོན་བྱེད་ངེས་ཡིན། ཞེས་ལས་འགན་དང་ལེན་བྱས་པ་རེད། དེ་ནས་བཟུང་བློ་བཟང་ཉི་མས་ཉིན་མཚན་མེད་པར་ཕྱུགས་ཀྱི་ནད་རིགས་ལ་ཞིབ་འཇུག་དང་ཚོད་ལྟ་རིམ་པ་བྱས་པ་བརྒྱུད། ལག་ཐབས་གསར་པ་དང་སྨན་གྱི་སྡེབ་སྦྱོར་སྣ་ཚོགས་གསར་གཏོད་བྱས་ཏེ། ཕྱི་ལུགས་སྨན་པས་བཅོས་ཐབས་མ་བྱུང་བའི་ཕྱུགས་ནད་ཛ་དྲག་ཅན་མང་པོ་རིམ་པས་བཅོས་ཏེ་སངས་དྲག་བྱས་པ་ན། མང་ཚོགས་རྣམས་ཡིད་འགུལ་ཆེན་པོ་བྱུང་སྟེ་ཁོང་ལ་དགའ་པོ་བྱེད་ཀྱི་ཡོད་པ་མ་ཟད། སྲིད་གཞུང་གིས་ཀྱང་ཁོང་གི་སྨན་བཅོས་ཀྱི་ལག་ཐབས་དང་ཧུར་བརྩོན། ཤེས་ཚད། ཉམས་མྱོང་བཅས་ལ་ཡིད་ཆེས་ཐོབ་པས། ཕྱུགས་ཟོག་སྨན་ཁང་གསར་འཛུགས་བྱས་པའི་འགན་འཛིན་དུ་བློ་བཟང་ཉི་མ་བསྐོ་བཞག་ཞུས་པ་རེད། ཉིན་དེ་ནས་བཟུང་ཁོང་གིས་ཕྱུགས་ཟོག་སྨན་ཁང་གི་འགན་བཞེས་དགོས་པའི་ཐོག་ས་གནས་གང་སར་བསྐྱོད་དེ་ཕྱུགས་ཟོག་བརྒྱ་ཕྲག་མང་པོར་སྨན་བཅོས་བྱ་དགོས་ཀྱི་ཡོད་ཀྱང་། དུས་ཚོད་བར་གསེང་ནམ་ཡོད་ལ་ཕྱོགས་མཐའ་ནས་ཡོང་བའི་སྨན་ཕྲུག་ཚོ་ལ་བོད་ཀྱི་སྐད་ཡིག་དང་སྨན་གཞུང་གི་སློབ་ཁྲིད་རྒྱུན་པར་གནང་སྟེ། དུས་ཚོད་གཉན་འཕྲང་གི་སྐབས་དེར་བོད་ཀྱི་སྐད་ཡིག་ལ་གསོན་ཤུགས་གསར་པ་ཞིག་བསྐྲུན་པ་རེད། ཁོང་གིས། ངས་སྨན་གྱི་སྡེབ་སྦྱོར་མང་པོ་གསར་གཏོད་བྱེད་ཐུབ་པ་བྱུང་བ་ལ་བརྟེན་ནས་ཕྱུགས་ཟོག་སྟོང་ཕྲག་མང་པོའི་ཚེ་སྲོག་སྐྱོབ་ཐུབ་པ་བྱུང་ཡོད། འདི་རྒྱལ་ཁབ་དང་ས་གནས་མང་ཚོགས་ལ་ཕན་པའི་བྱ་བ་རླབས་ཆེན་རེད། འོན་ཀྱང་། བོད་ཀྱི་འབྲོག་སྡེ་ཤིན་ཏུ་རྒྱ་ཆེ་བས་ང་རྐྱང་པའི་ནུས་པ་ལ་བརྟེན་ནས་ཕྱུགས་ནད་ཀྱི་དཀའ་ངལ་ཡོངས་རྫོགས་སེལ་ཐུབ་པ་ཡོང་མི་སྲིད། ཁྱེད་ཚོས་རིམ་པས་ང་ལ་བརྟེན་མ་དགོས་པར་རང་རྐང་གི་ཐོག་ནས་སྨན་བཅོས་ཐུབ་པར་འབད་བརྩོན་བྱེད་དགོས། ཞེས་རྒྱུན་པར་སྨན་ཕྲུག་སློབ་མ་ཚོར་བསླབ་བྱ་གནང་གི་ཡོད། ཁོང་གི་ཕྱུགས་ནད་བཅོས་ཐབས་ཀྱི་ལག་རྩལ་དང་སྨན་སྦྱོར་གཉིས་ཀ་སྙན་གྲགས་ཆེན་པོར་འགྲོ་བཞིན་པའི་སྐབས་ཤིག་ལ། རིག་གནས་གསར་བརྗེ་ཆེན་མོ་ཟེར་བ་བོད་ཀྱི་རིག་གཞུང་རྙིང་པ་ཡོངས་རྫོགས་གཏོར་བཤིག་གཏོང་བའི་ལས་འགུལ་ཛ་དྲག་ཅན་དེ་སླེབས་པ་རེད། དེ་ནས་དམར་སྲུང་དམག་མི་ཟེར་བའི་མགོ་སྟོང་བསམ་མེད་འགའ་ཤས་ཀྱིས། ཉི་མའི་ཕྱུགས་ནད་སྨན་ཁང་འདི་ཡང་ཆོས་ལུགས་དང་འབྲེལ་བའི་རིག་གཞུང་རྙིང་པའི་བྱེད་སྒོ་སྤེལ་ས་ཞིག་རེད། རྨོངས་དད་ཀྱི་ལས་གཞི་དེ་གཏོར་དགོས། ཟེར་ནས། ཕྱུགས་ཟོག་སྨན་ཁང་དེ་ཡང་གཏོར་རྒྱུའི་བསམ་ངན་འཆང་བཞིན་ཡོད་པས། ཕྱུགས་ཟོག་སྨན་ཁང་དེ་མུ་མཐུད་གནས་ཐུབ་མིན་དཀའ་ངལ་ཆེན་པོ་ཞིག་གི་འོག་ཏུ་གྱུར་པ་རེད། སྐབས་དེར་བློ་བཟང་ཉི་མའི་བསམ་པར། ཕྱུགས་བཅོས་སྨན་ཁང་དེ་རིག་གནས་གསར་བརྗེའི་ལས་འགུལ་འོག་འཐོར་བཤིག་མི་འགྲོ་བའི་ཐབས་ཤེས་བྱ་དགོས་ན། སྨན་བཅོས་ཀྱི་བྱེད་ཐབས་དེང་རབས་ཀྱི་ཁྱད་ཆོས་ལྡན་པ་ཞིག་ཏུ་གྱུར་ཏེ། རྙོག་གླེང་གི་གཞི་མེད་པ་བྱ་དགོས་པ་གནད་འགག་ཆེན་པོར་གཟིགས་པས། བོད་སྨན་གྱི་བྱེད་ཐབས་རྣམ་པ་གསར་པའི་འཕྲུལ་ཁབ་ཅན་དུ་བསྒྱུར་རྒྱུར་ཉིན་མཚན་མེད་པར་འབད་བརྩོན་གནང་བ་རེད། ཁོང་གིས་ཞིབ་འཇུག་རིམ་པར་གནང་བའི་མཐའ་མ། རླངས་འཕྲུལ་གྱི་དཔྱད་ཆས་གསར་བཟོ་དང་བོད་སྨན་ཁབ་ཀྱི་བཅོས་ཐབས་གསར་གཏོད་མཛད་དེ། བོད་སྨན་དེང་རབས་འཕྲུལ་ཆས་ཀྱི་རྣམ་པ་ལྡན་པ་ཞིག་ཏུ་གྱུར་བ་ན། སུ་གང་གིས་ཀྱང་མཛོད་དགེ་ཉི་མའི་ཕྱུགས་ཟོག་སྨན་ཁང་དེ་ནི། རྨོངས་དད་ཅན་གྱི་རིག་གཞུང་རྙིང་པ་ཡིན་པའི་ཉེས་འཛུགས་བྱེད་མ་ནུས་པར་བརྟེན། ཕྱུགས་ནད་སྨན་ཁང་དེ་ཐབས་མཁས་པོའི་ཐོག་ནས་སྐྱོབ་ཐུབ་པ་བྱུང་བ་རེད།